བད་ཀན་མྱག་བྱེད་ལབ་ཡ་དེ་མ་ཞུ་བ་ལོང་ཟེར་ཡ་དེ་རེད། ལོང་། ཨིན་ཇིའི་སྐད་ཞུ་བ་ཡིན་ན་large intestine ལབ་ཀྱི་འདུག་འོ་འདི་ལ་བསྡད་ཀྱི་ཡོད་རེད་བཤད་དགོས་ཡོད་རེད། ཨ་ནི། འདི་དེ་ལ་བརྟེན་ནས་ག་རེ་བྱེད་ཀྱི་རེད་པས་ལབ་ཡིན་ན། ཟས་དང་སྐོམ་ག་རེ་ཡོད་པ་ནི་འདི་གྱད་ཕར་སྨིན་པའམ། རུལ་བར། ད་རུལ་བ་ལབ་ན་ཏག་ཏག་བསྡད་ཀྱི་ཡོད་མ་རེད། འདི་གྱད་digestion ཨིན་ཇིའི་སྐད་ཡིན་ན་ཁོ་རང་ཕར་ཚུར་འཇུ་བར། ཟས་གང་ཡོང་པ་འདི་ཨ་ནི་གཟུགས་པོའི་ནང་ལ་སྨིན་ཡག་གི་ནུས་པ་འདི་ཨ་ནི་བད་ཀན་མྱག་བྱེད་ལབ་མཁན་འདི་བྱེད་ཀྱི་ཡོད་རེད་ལབ་ཀྱི་ཡོད་རེད། ད་མྱོང་བྱེད་ཟེར་ཡ་འདི་ག་པར་གནས་ཡོད་ན། མྱོང་བྱེད་ལབ་ཡ་འདི་གཙོ་བོ་འདི་ལྕེ་ལ་གནས་ཀྱི་ཡོད་བཤད་དགོས་རེད། བད་ཀན་མྱོང་བྱེད་ཟེར་ཡ་འདི་ལྕེ་ལ་གནས་ནས་ཨ་ནི་རོ་རྣམས་མྱོང་བར་བྱེད། ཨ་ནི་ཞིམ་པོ་དང་ཞིམ་པོ་མེད་པ། སྐྱུར་མོ་དང་མངར་མོ་དང་སྲེག་ཁ་ཚ་པོ་དང་ཟེར་ཡག་གི་རོ་དྲུག་ཅིག་ཡོད་རེད་པ། འོ་རོ་དྲུག་དེ་གྱད་ཀྱི་ནུས་པ་འདི་ཨ་ནི་བད་ཀན་མྱོང་བྱེད་མྱོང་བར་བྱེད་ཀྱི་རེད་གསུངས་པ་རེད། འདི་ཨ་ནི་ང་འདི་ཞིམ་པོ་འདུག་འོ་འདི་ང་ཟ་ཡག་དགའ་པོ་ཡོད། འདི་ཞིམ་པོ་མི་འདུག་འདི་ཟ་ཡག་དགའ་པོ་མེད་ཟེར་ཡག་གི་ཚོར་སྣང་འདི་ལྕེ་ལེ་གིས་སྤྲད་ཀྱི་ཡོད་དུས་ནི་དེ་འདྲ་བ་མྱོང་བྱེད་མཁན་འདི་ཨ་ནི་བད་ཀན་མྱོང་བྱེད་རེད་གསུངས་བསྡད་ཀྱི་ཡོད་རེད། ད་བད་ཀན་ཚིམ་བྱེད་ཟེར་ཡག་འདི། བད་ཀན་ཚིམ་བྱེད་ཟེར་ཡག་འདི་ག་པར་ལ་གནས་ཀྱི་ཡོད་རེད་ཟེར་ན། ཨ་ནི་ལུས་ཀྱི་ཨ་ནི་ཆ་ཤས་མགོ་ལ་གནས་ཀྱི་ཡོད་རེད་ཟེར་བ་རེད། མགོ་སྟོད་ལ། བད་ཀན་ཚིམ་བྱེད་མགོ་ལ་གནས་ནས་ག་ཟེར་ན་དབང་པོ་རྣམས་ཚིམ་པར་བྱེད། འོ་ནི་སྤྱིར་བཏང་གི་བད་ཀན་གྱི་གནས་འདི་ག་པར་ཟེར། བད་ཀན་ཀླད་པ་ལ་སྟེ་སྟོད་ན་གནས་གསུངས་ཡོད་རེད། འོ་འདི་ཅིག་གནད་འགག་ཆེན་པོ་ཞེ་པོ་ཅིག་རེད། ཚིམ་བྱེད་དེ་ཨ་ནི་ལུས་ཀྱི་མགོ་སྟོད་ཕྱོགས་ལ་གནས་ནས་ཨ་ནི་སྒོ་ལྔའི་དབང་པོ་ལྔ་གི་སོ་སོ་གི་ཅིག་ཚོར་སྣང་མི་འདྲ་བའི་འདྲ་བའི་ཨ་ནི་སོ་སོ་ལ་མྱོང་བ་ཚིམ་པར་བྱེད་ཡག་གི་ནུས་པ་སྟོན་བསྡད་མཁན་ཡོད་རེད་པ། འོ་འདི་ཨ་ནི་བད་ཀན་ཚིམ་བྱེད་ཀྱིས་བྱེད་ཀྱི་ཡོད་རེད། ད་བད་ཀན་ཚིམ་བྱེད་དམིགས་བསལ་ད་དེ་ཚོ་མིག་དང་དེ་ཚོ་ལ་གནས་བསྡད་ཀྱི་ཡོད་རེད། མིག་དེ་ཚོ་ལ་འབྲེལ་བ་ཆེན་པོ་ཡོད་རེད། མིག་ད་དཔེར་ན་ད་ག་པར་ཆ་བཞག་ནས་འགྲིག་གི་འདུག་དབང་པོ་ལྔ་ལ་གང་ལྟར་གནས་ཀྱི་ཡོད་རེད། ཨ་ནི་དབང་པོ་ལྔ་གིས་སོ་སོ་གཞས་ཅིག་ཉན་ནས་ཨ་ནི་གཞས་དེ་གང་ལྟར་ནས་འདོད་པ་ཚིམ་པོ་ཡོང་གི་འདུག་འོ་ད་ག་ནང་བཞིན་ཨ་ནི་ལྟད་མོ་ཞིག་ལྟ་ནས་ལྟད་མོ་ད་གང་ལྟར་ནས་འདོད་པ་ཚིམ་པོ་ཡོང་གི་འདུག་འོ་དེ་འདྲ་བའི་ཚིམ་ཡག་གི་ནུས་པ་སྤེལ་བསྡད་མཁན་དེ་ནུས་པ་བྱེད་མཁན་དེ་བད་ཀན་ཚིམ་བྱེད་དེ་བྱེད་ཀྱི་ཡོད་རེད་གསུངས་བསྡད་ཡོད་རེད། ད་བད་ཀན་འབྱོར་བྱེད་ཐ་མ་བད་ཀན་འབྱོར་བྱེད་ལབ་མཁན་དེ་ག་པར་གནས་ཀྱི་ཡོད་རེད་ཟེར་ན། འབྱོར་བྱེད་ལབ་ཡག་དེ་ལུས་ཀྱི་ཚིགས་ཀུན་དང་ཨ་ནི་བད་ཀན་གྱི་དགོས་ངེས་ཀྱི་གནས་ག་པར་ཡིན་པ་ཡིན་ནའི་ཚང་མ་གནས་ཀྱི་ཡོད། ཨ་ནི་འདི་གི་བད་ཀན་གྱི་ཨ་ནི་ལུས་ཀྱི་ག་པར་བྱེད་ཀྱི་རེད་ཟེར་ན། ལུས་བརྐྱང་བསྐུམ་བྱེད་ཡག་གི། ད་ང་ཚོ་གི་རུས་ཁོག་གི་ཚིགས་གཉིས་ཀྱི་བར་དུ་ལ་ཡོད་པའི་བེ་སྣབས་ཀྱི་རང་བཞིན་སྣབས་རྟུག་གི་རང་བཞིན་འདི་མེད་པ་ཡིན་ན། ཆུ་གི་རང་བཞིན་འདི་མེད་པ་ཡིན་ན་ཨ་ནི་ཚིགས་འདི་མཁྲེགས་པོ་ཆགས་ནས་འགག་བསྡད་ཡོད་པ། འོ་འདི་སོང་ཙང་ཨ་ནི་ཁོ་གི་ཕར་ཚུར་བརྐྱང་བསྐུམ་བྱེད་ཡག་གི་ནུས་པ་འདི་ལ་ཁོ་གི་རོགས་པ་ཞེ་དྲག་བྱེད་ཀྱི་ཡོད་པའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་བརྐྱང་བསྐུམ་བྱེད། འོ་འདི་གསུང་གི་ཡོད་རེད། ད་འདི་གཅིག་ཤེས་སོང་ཨ། བད་ཀན་གྱི་གནས། ད་འདིའི་གཞུག་གུ་ལ་ག་རེ་ཆགས་བསྡད་ཀྱི་ཡོད་རེད་ཞེས་པ་ཡིན་ན། ད་དེ་འདྲ་བའི་ད་ལྟ་གྲང་ཤིང་ན་ཚ་བད་ཀན་ཞེས་པ་འདི་ད་གསོག་པའི་དུས་འདི་ག་དུས་རེད་ཟེར་བ། ད་གསོག་པའི་དུས་འདི་དགུན་སྨད་ཀྱི་དུས་ཚོད་འདི་ལ་བད་ཀན་བསགས་ཀྱི་རེད་བཤད་དགོས་རེད། དེ་ཡང་ཨ་ནི་ཟས་རིགས་གང་དང་གང་བསྟེན་ནས་བད་ཀན་བསགས་ཀྱི་རེད་པས་ལབ་པ་ཡིན་ན། ཨ་ནི་ནུས་པ་བསིལ་བ། སྣུམ་པ། ལྕི་བ། འོ་འདི་འདྲ་གསུམ། ཟས་རིགས་འདི་དག་གསུམ་བསྟེན་དྲགས་པ། སྤྱད་དྲགས་པ་ལ་བརྟེན་ནས་ཨ་ནི་གཟུགས་པོའི་ནང་ལོགས་ལ་བད་ཀན་གྱི་ན་ཚ་འདི་ད་སློང་ཡག་གི་དུས་ཚོད་འདི་ཨ་ནི་དེ་དུས་དགུན་སྨད་ཀྱི་དུས་ཚོད་ལ་ཆགས་ཀྱི་རེད། རྒྱུད་ནང་ལ་དེ་འདྲ་གསུངས་པ་རེད། ད་ཡིན་ནའི་བརྒྱ་ཆ་100་ནས་100་ཁྱབ་པ་ཡོད་མ་རེད། ག་རེ་ཟེར་ན་ད་ལྟའི་དུས་ཚོད་འདི་ལ་ནད་རྐྱང་པ་གི་རླུང་མཁྲིས་བད་ཀན་རྐྱང་པ་གི་ན་ཚ་ཡོད་མཁན་དེ་དཔེ་མི་སྲིད་པའི་ཐམས་ཅད་མེད་རེད་ཞུས་པ་ཡིན། མི་ལ་རང་བཞིན་བདུན་ཡོད་པ་ནང་བཞིན་ནད་འདི་ལ་ཡང་ཅིག་ཐོག་མའི་བྱུང་སྟངས་ཀྱི་ཡོང་ཁུངས་འདི་བདུན་ཅིག་ཡོང་གི་ཡོད་རེད། ཨ་ནི་རླུང་རྐྱང་པ། མཁྲིས་པ་རྐྱང་པ། བད་ཀན་རྐྱང་པ། ཨ་ནི་བད་མཁྲིས་བད་རླུང་། མཁྲིས་རླུང་། འོ་དེ་འདྲས་སེ་མི་འདྲ་མི་འདྲ་ཡོང་གི་ཡོད་རེད། འོ་དེ་འདྲ་བའི་ནི་རང་བཞིན་གྱི་ཐོག་ནས་ནི་རང་བཞིན་རྐྱང་པའི་ནད་ཡོང་ཡ་ཡོད་མ་རེད། ད་ཡིན་དུས་ད་ནི་བད་ཀན་གྱི་དེ་ལ་ཡང་དོང་ཟླ་རླུང་གི་དོང་ཟླ་ཡོད་པ་དང་མཁྲིས་པའི་དོང་ཟླ་ཡོད་དུས་ད་ནི་ཨ་ནི་ཁོ་མཐའ་གཅིག་ཏུ་དེ་ལ་དགུན་སྨད་ལ་ལྡང་བའི་དང་དགུན་སྨད་ལ་སློང་བའི་ཁྱབ་པ་ཡོད་མ་རེད། ཁོ་ཕེ་ཅོག་གི་དོང་ཟླ་དེ་ལ་བླ་གཉན་གྱི་ནད་དེ་ལ་བལྟ་དགོས་རེད་པ། རྒྱུད་ཀྱི་ནང་ལོགས་ལ་གསུང་དགོས་ཡ་དེ་གནད་འགག་ཆེན་པོ་ཅིག་ཆགས་བསྡད་ཡོད། དེ་འདྲ་སོང་ཙང་ཨ་ནི་དགུན་སྨད་ཀྱི་དུས་ཚོད་དེ་ལ་ང་རང་ཚོ་མི་ཚོ་ཡིན་ནའི་ཅིག་ཨ་ནི་ན་ཚ་མང་པོ་ཡོང་གི་འདུག་ཟེར་ཡ་ཅིག་དེ་འདྲའི་ཆགས་བསྡད་ཡོད། ད་བད་ཀན་གྱི་ ནད་ཀྱི་དབྱེ་བ་བཤད་དགོས་སྐོར། ད་ནད་ཀྱི་དབྱེ་བ། ཡིན་དུས་ད་ནི་ད་ནད་ཀྱི་དབྱེ་བ་འདི་ག་རེ་བཤད་ཡོད་ཟེར་ན། རང་རྒྱུད་ཅན་དང་གཞན་རྒྱུད་ཅན་གཉིས་བཤད་ཡོད་རེད། ད་རང་རྒྱུད་ཅན་ལ་ཡང་སྤྱི་དང་བྱེ་བྲག་གཉིས་ཡོད་རེད། དེ་ནི་གཉིས་ཡོད་རེད། དེ་ནི་ད་སྤྱི་དེ་ལ་ཡང་ནི་རིགས་དང་གནས་ཀྱི་དབྱེ་བ་ས་མང་པོ་ཞིག་ཡོད་རེད། ད་དེ་ནས་མར་གནད་འགག་ཁ་ཤས་ཤིག་བཤད་འོང་ངེས། ད་རིགས་ཀྱི་སྒོ་ནས་དབྱེ་ན། བད་ཀན་ལྷེན། བད་ཀན་ལྕགས་འདྲེས། བད་ཀན་མེ་དྲོད་ཉམས་པ། བད་ཀན་མགུལ་འགགས། བད་ཀན་གྲུམ་བུ་དཀར་པོ། བད་ཀན་འཇོ་སྒེག་ནད་དང་རྣམ་པ་དྲུག་ད་འདི་དྲུག་འདི་གསལ་པོ་ཞེ་པོ་ཅིག་གསུངས་བཞག་རེད། ཨེ་ནི་སོ་སོ་གི་མར་ནང་གསེས་ཀྱི་དབྱེ་བ་མང་པོ་ཞེ་པོ་ཅིག་གསུངས་བསྡད་ཡོད་རེད། འདི་ཡིན་དུས་ཙ་ནས་ད་ལྟ་གོང་ལ་ཞུས་བཞག་པའི་བད་ཀན་གྱི་ནད་དྲུག་འདི། ད་ལྟ་ང་ཚོ་རྒྱུན་དུ་སྤྱི་ཚོགས་ནང་ལ་ཤུགས་ཆེན་པོ་ཞེ་པོ་ཆགས་བསྡད་ཡོད་རེད་ད། འདི་ཡིན་དུས་ཙ་ནས་ད་བད་ཀན་ལྷེན་ཟེར་ན་ག་འདྲས་ཅིག་ལ་གོ་དགོས་པ་རེད་ཞུས་པ་ཡིན་ན། བད་ཀན་ལྷེན་ཞེས་བྱ་བ་ནི། བརྟན་དང་མ་ཁོག་མེ་དྲོད་ངོ་བོ་ཞི། རྐྱེན་གྱིས་མ་ཞུ་བད་ཀན་བི་ནབ་འཕེལ། བི་ནབ་ལྷེན་སྣའི་འོག་ཏུ་ཚོགས་པ་ལ། ལྷེན་ཞེས་བྱ་སྟེ། ཉམས་ལ་འདྲིལ་ཉམས་བྱེད། ལྟོ་ངེས་ན་ལ་མནན་ན་འདྲིལ་བ་མེད། དང་ག་མི་བདེ་ཁ་ཟས་འཇུ་བ་དཀའ། ཟོས་དུས་ན་ཞིང་ལྟོགས་ན་བདེ་བར་མངོན། འོ་འདི་གསུངས་བསྡད་ཡོད་རེད། བད་ཀན་ལྷེན་ཟེར་ཡ་དེ་ང་རང་ཚོ་གི་བང་གི་ནུ་མ་གཉིས་ཀྱི་བར་དུ་དེ་ལ་གཤོང་ཅིག་འདུག་གཤོང་དེ་ནས་མར་མར་ཡོང་ད། དེའི་རྩེ་དེ་ལ་རུས་ཁོག་རིལ་རིལ་རུས་ཁོག་རྩེ་ཡོད་རྒྱུ་འདྲ་བོ་ཅིག་ཡོད་རེད། དེ་ལ་ལྷེན་སྣ་ཟེར་གི་རེད། ལྷེན་སྣ་རུས་ཁོག་རང་མ་རེད། དེ་ཕྲུམ་རེད། འོ་དེའི་འོག་དེ་ལ་བད་ཀན་གྱི་ཨེ་ནི་བེ་སྣབས་འཕེལ་ནས། འོ་ཨེ་ནི་དེ་གི་ཉེ་འཁོར་གྱི་རྩ་འཁོར་གྱི་ད་ཅིག་རླུང་ཁྲག་གི་རྒྱུ་བ་ལ་དཀའ་ངལ་འཕྲད་ནས་ཨེ་ནི་དེ་འདྲ་བའི་གོང་གི་ནད་རྟགས་དེ་འདྲས་ཡོང་གི་རེད། ཨེ་ནི་ཅིག་གནས་ཚོར་སྣང་ལ་དེའི་འོག་དེ་ལ་རིལ་རིལ་ཅིག་ཡོད་པའི་ཚོར་སྣང་ཅིག་ལ་ཁོ་མནན་ཡོང་དུས་ད་ནི་ཡང་ཚོར་སྣང་དེ་མེད་པ་འོ་དེ་འདྲས་ཡོང་གི་རེད། འོ་བད་ཀན་ལྷེན་ཟེར་ཡ་དེ་འདི་རེད། ད་བད་ཀན་ལྕགས་འདྲེས་ཟེར་ཡ་དེ། ལྕགས་འདྲེས་ཞེས་བྱ་གོང་ལྟར་མ་ཞུ་བས། བེ་སྣབས་འཕེལ་ཏེ་ཕོ་བའི་ནང་ཟུངས་ལ། ད་འདི་གནད་འགག་ཆེན་པོ་ཞེ་པོ་ཆགས་རེད། བད་ཀན་ལྕགས་འདྲེས་ཟེར་ཡ་དེ་ག་འདྲས་ཆགས་ཟེར་ན། ཨེ་ནི་གོང་ལྟར་ཕོ་བ་མ་ཞུ་བ་ཆགས་ནས་ཡོང་གི་ཡོད་རེད། རྐྱེན་དེ་མ་ཞུ་བ་བྱས་ནས་ཡོང་གི་ཡོད་རེད། བེ་སྣབས་འཕེལ་ཏེ་ཕོ་བའི་ནང་ཟུངས་ལ། ཕོ་བའི་ནང་ཟུངས་ཟེར་ན་ག་ལ་ཟེར། ཕོ་བ་གི་ཡན་ད་ཕྱི་ལུགས་ཀྱི་ང་ཚོ་གི་ཨེན་ཌོ་སི་ཀོ་པི་ཁ་ནང་ལ་མར་བཏང་ཡོང་གི་འདུག་བཏང་ཡ་དེ་ལྟ་ཚུལ་ཕོ་བའི་ནང་ལོགས་ལ་སུལ། སུལ་ཟེར་ན་ཏབ་རྩིས་ཟེར་གི་རེད། གཞུང་གི་ནང་ལོགས་ཏབ་རྩིས་ཡོད་མ་རེད། སུལ་ཟེར་ཡོད་རེད། ང་ཚོ་ཨ་ད་ངས་ད་ལྟ་དེ་སྐད་འཕྲིན་དེ་ནང་ལ་སྐད་ཆ་བཤད་ཀྱི་འདུག་སྐད་ཆ་བཤད་དུས་ང་ཚོ་གི་སྐད་ཆ་གི་སྒྲ་ལ་ནང་བཞིན་ནས་ཚུར་རིམ་པ་ཞིག་སླེབས་ཀྱི་འདུག་འོ་འདི་ནང་བཞིན་ཁོ་རང་གི་ཕོ་བ་གི་ནང་ཤ་དེའི་ནང་ལོགས་ལ་སུལ་སྙེ་མ་འདྲ་བོ་ཁོང་ཁོང་དེ་འདྲ་དཔེ་མང་པོ་ཡོད་རེད། འོ་འདི་ལ་ཕོ་བ་གི་སུལ་ཟེར། དེའི་ནང་ལོགས་བད་ཀན་འབྱར་བག་དང་ཕོ་བ་གི་འཇུ་བྱེད་ཀྱི་ནུས་པ་གང་ལ་གང་འཚམ་ཞིག་ཡོད་རེད་འདི། འོ་འདི་ནང་སུལ་ལ་ལྕགས་ཀྱི་དྲེག་པ་ཆགས་པ་ནང་བཞིན་ཨེ་ནི་ཕོ་བ་གི་བད་ཀན་གྱི་བེ་སྣབས་དང་དེ་འདྲས་ཀྱི་ཁེངས་ནས་བད་ཀན་གྱི་ལྕི་བའི་ནུས་པ་འབྱར་བག་གི་ནུས་པ་དེ་འདྲས་ཤུགས་ཆེན་པོ་མང་པོ་ཅིག་སླེབས་ནས་ཨེ་ནི་འདི་གི་ཕོ་བ་གི་མེ་དྲོད་ཉམས་འགྲོ་གི་རེད། མེ་དྲོད་ཉམས་པ་ལ་བརྟེན་ནས་ཨེ་ནི་དགག་དྲི་རྒྱག་ཡ་དང་དྲེག་ཅིང་ཕོ་བ་ཐམས་ཅད་ལྷེན་མེད་ན། ཨེ་ནི་དགག་དྲི་རྒྱག་ཡ་དང་ཕོ་བ་ཡོངས་ལ་དཔེ་དེ་ར་མི་རུ་མི་བཞིན་ན་ཡ། ཨེ་ནི་ཁ་ལག་གི་དང་ག་འགག་ཡ། ཤ་སྐམ་ཡ། ཨེ་ནི་ཅིག་སོ་སོའི་ནམ་རྒྱུན་གྱི་བྱ་བ་ལ་འདོད་པ་ཡོད་པ་དེ་ཚོ་འདོད་པ་མེད་པ་ཆགས་ཡ། འོ་དེ་འདྲའི་གི་དཀའ་ངལ་འཕྲད་ཀྱི་རེད། ཨེ་ནི་ཁ་ནང་ལོགས་ནས་བེ་སྣབས་དང་བད་ཀན་ཁ་ཟས་ཟོས་ཚད་སྐྱུག་ཡ། འོ་དེ་འདྲ་ཡོང་གི། ད་དེ་ཚོ་ན་ཚ་གི་རིམ་པ་དུ་མ་སོང་ན་རིམ་པ་མ་རྐུབ་དཀྱིལ་ལ་སླེབས་ཀྱི་ཡོད། ད་ད་ལྟ་གོང་ལ་ངས་ནད་རྟགས་ཁ་ཤས་ཤིག་ཀློག་ཡོང་གི་འདུག་ནད་རྟགས་ཁ་ཤས་ཤིག་འགྲེལ་བཤད་བརྒྱབ་ཡོང་གི་འདུག་འོ་དེ་ཚོ་གི་ནད་རྟགས་དེ་ཚོ་ཚང་མ་ལམ་སང་ཡོང་ངེས་ཁྱབ་པ་ཡོད་མ་རེད། ད་རེ་ཟུང་རེ་ཟ་རེ་ཟུང་ན་ནད་རྟགས་ཁག་ཅིག་དཔེ་དེ་ང་ཚོ་གི་དེང་སང་གི་ཕྱི་ལུགས་ཀྱི་ན་ཚ་གི་སི་ཊེཇ་1་2་3་བཞག་གི་འདུག་འོ་དེ་ནང་བཞིན་ནད་རྟགས་དེ་ལས་ད་ག་ནང་བཞིན་ཅིག་སླེབས་ཡོང་བ། གསོ་བ་རིག་པའི་རྒྱུད་ཀྱི་ནང་ལོགས་ནད་རྟགས་ཀྱི་སི་ཊེཇ་ཡོད་རེད་པ། རིམ་པ་དང་པོའི་སྐབས་ལ་ནད་རྟགས་ཡོང་ཡ། རིམ་པ་གཉིས་པའི་སྐབས་ལ་ཡོང་ཡ། རིམ་པ་གསུམ་པའི་སྐབས་ལ་ཡོང་ཡ། ནད་རྟགས་མང་པོ་ཅིག་ཡོད་རེད། དེ་འདྲ་སོང་ཙང་ཡང་དང་པོ་ནས་ན་ཚ་འདི་ལ་ནད་རྟགས་འདི་གཉིས་ཚང་མ་ཡོང་ངེས་ཁྱབ་པ་ཡོད་མ་རེད། འདི་ཚོ་ཡང་དང་པོ་ནས་ཚང་མས་མཁྱེན་དགོས་ཡ་གཅིག་ཆགས་བསྡད་ཡོད་རེད། ད་བད་ཀན་མེ་ཉམས་གྲང་རླུང་ཤས་ཆེ་ལ། ཁ་ཟས་འཇུ་དཀའ་བསིལ་ལྕོག་ཚད་ལས་འདས། ད་ངས་དེ་ཚོ་འགྲེལ་བཤད་རྒྱག་དགོས་ཡ་མི་འདུག་ཧ་གོ་གི་འདུག་གོས་སྲབ་ལུས་གྲང་ཆུ་ཡི་ལས་མང་བྱེད། ཚད་ཞུ་གཉིད་འཕེལ་སྦྱོང་བརྡར་དྲགས་པ་ཡིས། ཚད་པའི་གཞུག་གུ་ལ་ལུས་ཚ་བ། ཚ་བ་དེ་འདྲའི་ཚ་བ་འཕར་བའི་གཞུག་གུ་ལ་ཨེ་ནི་བསིལ་གྱི་ནུས་པ་ཐལ་དྲགས་པ། ཡང་མིན་ན་ཅིག་སྦྱོང་ཟེར་ན་ ང་ཚོ་སྦྱོང་བཏང་ཡག་ཡོད་རེད་པ། སྨན་ཁག་ཅིག་ལ་བཙོག་པ་མར་ཕབ་ཡག་དེ་འདྲ་ཡོད་རེད། ཤུགས་ཆེན་པོ་ཞེ་པོ་བཤལ་ཡག་དེ་འདྲ། འོ་དེ་ཚོ་བཏང་དྲགས་པ། ཡང་མིན་ན་གཏར་དྲགས་པ། རྩ་ནས་གཏར་གྱི་འདུག་འོ་དེ་འདྲའི་རིགས་དྲགས་པ། འོ་དེ་འདྲས་ཀྱི་ཨ་ནི་མཁྲིས་པ་འཇུ་བྱེད་ཀྱི་ནུས་པ་ཉམས་ནས་ཨ་ནི་དཀའ་ངལ་འཕྲད་ཀྱི་རེད། འདི་གཅིག་བཤད་ཡོད། འོ་མཁྲིས་པ་འཇུ་བྱེད་མི་ཉམས། རླུང་གི་མཐུ་ཉམས་ནས། དེ་འདྲ་བའི་ཨ་ནི་མཁྲིས་པ་འཇུ་བྱེད་འདི་ལ་རླུང་འདི་གིས་ཕུ་རྒྱག་གི་ཡོད་རེད་པ། བུད་ཡོང་དུས་དེ་ནས་ཨ་ནི་མཁྲིས་པ་གི་ནུས་པ་དེ་འཕེལ་ཡོང་བ། དེ་འདྲ་སོང་ན་རླུང་གི་མཐུ་ཉམས་ནས་ལུས་ཀྱི་དྲོད་ཆུང་ཁ་ཟས་འཇུར་མི་འདོད། ད་ལྟ་དེ་བཤད་དོ་གསུངས་དོ་གསལ་པོ་ཞུ་ཅིག་ད་ལྟ་མི་མང་པོ་ཞེ་པོ་ཅིག་གིས། ང་ལ་ལུས་སྨད་ལ་དྲོད་ཁོག་གི་མི་འདུག་གྲང་བའི་ན་ཚ་རེད་ཤག་གྲང་བའི་ན་ཚ་རེད་ཤག་བཤད་ཡ་འདི་ད། བད་ཀན་མི་ཉམས་ཟེར་ཡ་འདི་གི་འབྲེལ་བ་ཤུགས་ཆེན་པོ་ཞེ་པོ་ཆགས་ཡོང་དོ། དེ་སྟོན་ཡོང་དོ། སྟོན། ཨ་ནི་གོས་སྲབ་ལུས་གྲང་ཆུ་ཡི་ལས་མང་བྱེད། ཚད་ཤུགས་མ་རེད་མ་གོང་ད། མཁྲིས་པ་འཇུ་བྱེད་མི་ཉམས་རླུང་མཐུ་ཉམས། མཁྲིས་པ་འཇུ་བྱེད་ལ་མི་ཉམས་ཀྱི་རླུང་གི་མཐུ་དེ་ཉམས་པ་ནི་ལུས་ཀྱི་དྲོད་ཆུང་ཁ་ཟས་འཇུར་མི་འདོད། སྦོ་འཁྲོག་ཚིགས་མཁྲིས་ཁ་ཟས་མ་སྨིན་འཁྲུ། སྟོབས་ཆུང་ཤ་སྐམ་མཇུག་ཏུ་དམུ་སྐྲན་འགྱུར། བད་ཀན། འོ་ད་འདི་འདྲའི་ཆགས་བསྡད་ཡོད། དེ་འདྲ་སོང་ཙང་ཨ་ནི་ང་ཚོ་གི་གྲང་བའི་ན་ཚ་ཟེར་མཁན། འོ་ཨ་ནི་གོང་གི་དེ་ནི་མ་ད་ཅིག་འགྲེལ་བཤད་མང་པོ་ཞུས་ཡོད། ད་ག་ནང་བཞིན་ད་འདི་བ་གྲུམ་བུའི་ན་ཚ་སླེབས་ཡོད་ར། ང་རང་ཚོ་ནམ་རྒྱུན་དུ་གྲུམ་བུ། གྲུམ་བུ་དཀར་པོ་གསལ་པོ་ཞུས་སོང་བ། གྲུམ་བུ་དཀར་པོ་འདི་གྲང་བའི་ན་ཚ་རེད། གྲུམ་བུ་ནག་པོ་འདི་ཨ་ནི་དེ་ལ་རྐྱེན་བྱེད་མཁན་དེ་ཚ་བ་ཁྲག་གིས་བྱེད་ཀྱི་ཡོད་རེད། དེ་འདྲ་སོང་ཙང་གྲུམ་བུ་ནག་པོ་ཟེར་བཏགས་ཡོད་རེད། གྲུམ་བུ་ན་ཚ་ཡིན་ཚད་ལ་ཨ་ནི་གྲང་བའི་ན་ཚ་ཡིན་པས་ཁྱབ་མ་རེད། ཡིན་ནའི་གྲུམ་བུ་ཡིན་པའི་གཞུག་གུ་ལ་ན་ཚའི་ཡུལ་འཇུག་སའི་གནས་དེ་གཅིག་པ་གཅིག་རྐྱང་ཞིག་སླེབས་ཡོང་གི་ཡོད་རེད། ན་ཚ་གི་རྟགས་དེ་ཅུང་ཙམ་ཞིག་མི་འདྲ་བ་ཡོང་གི་ཡོད་རེད། འོ་འདི་ཤེས་དགོས་ཀྱི་ཡོད་རེད། འོ་དེ་རེད། དེ་འདྲ་སོང་ཙང་ད་བད་ཀན་ཟེར་མཁན་དེ་གྲང་ཤིང་ན་ཚ་རེད་འདོད་མི་རེད་འདོད། དེ་ནས་ཅིག་རྣམ་པ་ཚོས་ཕལ་ཆེར་ཕལ་ཆེར་མཁྱེན་རྟོགས་ཡོང་ཡག་གི་རེ་བ་བྱེད་བསྡད་ཀྱི་ཡོད། ད་མཐའ་མ་འདི་ལ་མཇུག་སྡོམ་འདི་ག་རེ་བཤད་ཡོད་རེད་ཟེར་ན། འདི་ལ་ཡོད་རེད། བད་ཀན་འཁྲུགས་པས་ལུས་ཀྱི་མེ་དྲོད་ཉམས། བད་ཀན་འཁྲུགས་པ་ཡིན་དུས་ད་ནི་ལུས་ཀྱི་མེ་དྲོད་ཉམས་ཀྱི་རེད། དེ་ཡང་ནི་ས་ཆུ་དཔྱིད་བསིལ་འོ་འདི་གྱད་ཀྱིས་ཨ་ནི་བད་ཀན་ལ་ནད་སློང་བའི་རྐྱེན་བྱེད་ཀྱི་རེད། ནད་གསོག་བྱེད་ཀྱི་རེད། གསོག་པ་དང་སློང་བ་གཉིས་ཨ་ནི་གཙོ་དེ་བྱེད་དགོས་རེད། བད་ཀན་དེ་ཨ་ནི་ས་ཆུའི་རང་བཞིན་རེད། ས་ཆུའི་རང་བཞིན་དེ་གི་ནུས་པའམ་དེ་ལྕི་བ་དང་བསིལ་བ་རེད་གསུངས་བསྡད་ཡོད་རེད། ད་འདི་བད་ཀན་དེ་ག་པར་གནས་ཀྱི་ཡོད་རེད་ཟེར་ན་ལུས་ཀྱི་སྟོད་ལ་གནས་ཀྱང་། གནས་ས་དེ་བད་ཀན་ཀླད་པ་ལ་དེ་སྟོད་ལ་གནས། གནས་ཀྱང་སྨད་དུ་ལྷུང་བར་བྱེད། ཨ་ནི་ས་ཆུ་གི་རང་བཞིན་དེ་མར་བབས་པའི་རང་བཞིན་ཡིན་དུས་ཙ་ནི་བད་ཀན་དེ་ཡང་ས་དང་ཆུ་གི་ནུས་པ་དང་གཅིག་མཚུངས་ཡིན་དུས་ཙ་ནི་ཨ་ནི་མར་བབས་པའི་རང་བཞིན་བྱེད་བསྡད་ཀྱི་ཡོད་རེད། འདི་གསུངས་པ་རེད། ག་རེ་གསུངས་ཡོད་རེད། ཨ་ནི་གྲང་བའི་ནད་ཀུན་འདི་ལས་མ་སྐྱེས་མེད། ཨ་ནི་གྲང་བ་གྲང་བ་ཟེར་ཡག་གི་ན་ཚ་ཚང་མ་ཨ་ནི་བད་ཀན་དང་རླུང་གཉིས་ལ་མ་བརྟེན་པ་ཡོང་ཐབས་མེད་གསུངས་ཡོད་རེད། བད་རླུང་གཉིས་ལས་མ་སྐྱེས་གྲང་བ་མེད། ཁྲག་མཁྲིས་གཉིས་ལས་མ་སྐྱེས་ཚ་བ་མེད་གསུངས་ཡོད་རེད། ཨ་ནི་གྲང་བའི་ན་ཚ་དེ་ལུས་སྨད་ལ་ཡོང་ང་མ་གཏོགས་སྟོད་ལ་ཡོང་གི་མ་རེད་གསུངས་ཡོད་རེད། དེ་ཆོས་ཉིད་ཀྱི་ཐོག་ནས། ཚ་བའི་ན་ཚ་དེ་ལུས་ཀྱི་སྟོད་ལ་ཡོང་བ་ལས་སྨད་རྐང་པ་ལ་ཚ་བ་འཕར་བ་ཟེར་བ་ཡོང་གི་མ་རེད་གསུངས་ཡོད་རེད། དེ་ཆོས་ཉིད་རེད། མེ་འབར་བའི་རང་བཞིན་རེད། ཆུ་བབས་པའི་རང་བཞིན་རེད། འདི་འདྲ་སོང་ཙང་ཆོས་ཉིད་ཟེར་ཡ་དེ་འདི་འདྲའི་ཅིག་ལ་གོ་དགོས་ཀྱི་ཡོད་རེད། དེ་རེད། ཨ་ནི་ཚ་གྲང་གཉིས་ཀའི་ཁྱབ་བྱེད་ད་སུས་བྱེད་པ་རེད་ཟེར་ན། རླུང་ནི་ཚ་གྲང་གཉིས་ཀའི་ཁྱབ་བྱེད་ཡིན་གསུངས་པ་རེད། རླུང་འདི་ཚ་གྲང་གཉིས་ཀའི་ཁྱབ་བྱེད་ཡིན་ཏེ། ཉི་མར་ལྡན་ན་སྲེག་པའི་གྲོགས་བྱེད་ལ། ཨ་ནི་རླུང་འདི་གིས་ཨ་ནི་ཉི་མ་ལ་ང་ཚོ་ཉི་མ་ལ་བསྡད་པ་ཡིན་ན་རླུང་འདི་གིས་ཕུ་བརྒྱབ་ནས་ཚིག་སྐྱོར་རྒྱག་གི་རེད་གསུང་གི་རེད། འབར་སྐྱོར་རྒྱག་གི་རེད་གསུང་གི་རེད། ཨ་ནི་ཟླ་བར་ལྡན་ན་བསིལ་བའི་གྲོགས་བྱེད་ལ། ཨ་ནི་ཟླ་བ་ད་གྲིབ་ནག་ལ་བསྡད་ན་རླུང་བརྒྱབ་སོང་ན་ཡང་བསྐྱར་འཁྱག་སྐྱོར་རྒྱག་གི་འདུག་དཔེར་ན་ང་ཚོ་ཆུ་དཀྱིལ་ལ་གཅིག་བརྒལ་ཨ་ནི་ཡར་ཐོན་ལྷགས་པ་བརྒྱབ་ན་ཞེ་པོ་འཁྱག་གི་འདུག་འོ་འདི་ཁོས་ཁོ་རང་གི་གང་ལ་ཆོས་མཚུངས་པ་ཡོད་དེ་ལ་ཁོས་གྲོགས་བྱེད་དེ་དགོས་རེད། རླུང་ནི་ཚ་གྲང་གཉིས་ཀའི་ཁྱབ་བྱེད་ཡིན། དེ་འདྲ་སོང་ཙང་རླུང་འདི་ཚ་གྲང་གཉིས་ཀའི་ཁྱབ་བྱེད་རེད། དེ་འདྲ་སོང་ཙང་གྲང་ཤིང་ན་ཚ་ཡོད་མཁན་ཡིན་ནའི་རེད། ཚ་བའི་ན་ཚ་ཡོད་མཁན་ཡིན་ནའི་རེད། ཨ་ནི་རླུང་མ་ཕོག་པ་བྱེད་རྒྱུ་དེ་གལ་ཆེན་པོ་ཞེ་པོ་ཅིག་རེད། ཨ་ནི་ད་ག་ནང་བཞིན་སེམས་དེ་ཡང་ཕྱི་གི་རླུང་དང་ནང་གི་སེམས་ཀྱི་རླུང་དེ་ཡང་ཨ་ནི་སྙོམས་པར་བྱ་རྒྱུ་དེ་ཧ་ཅང་གི་གལ་ཆེན་པོའི་ནང་གི་གལ་ཆེན་པོ་ཞིག་རེད། འགྲེལ་བཤད་རྡོག་རྡོག་དེ་དེ་འདྲའི་སྐྱོན་གྱི་ཡོད་རེད། ད་དེ་ཡིན་དུས་ད་ནི་ད་ནད་དེ་རིགས་ལ་ད་ང་ཚོ་གི་ཐབས་ལམ་ག་རེ་ཡོད་རེད། ནད་དེ་ལས་ཐར་བའི་ཐབས་ལམ་ག་རེ་ཡོད་རེད་ཞུས་པ་ཡིན་ན། ད་ཐབས་ལམ་དེ་ད་ལྟ་གོང་དེ་ལ་མ་ད་གུས་པས་ བཤད་བཞག་པའི་རྒྱུད་ཀྱི་ནང་ལོགས་གསུངས་བཞག་པའི་ད་ངས་བཤད་པ་ཟེར་ན་འགྲིག་མི་འདུག་རྒྱུད་ཀྱི་ནང་ལོགས་ནས་གསུངས་བཞག་རྒྱུ་དེ་ངས་མར་ཁྱེད་རང་ཚོ་ལ་ཞུས་པ་རེད། འོ་འདི་གྱད་ཚང་མ་རྒྱུད་ནང་ལོགས་གསུངས་བཞག་པ་ཤ་སྟག་རེད་མ་གཏོགས་ངས་གསར་གཏོད་བྱས་པ་དེ་འདི་གང་དགོས་མ་རེད། དེ་འདྲ་སོང་ཙང་ཨ་ནི་རྣམ་པ་ཚོས་གོང་གི་ཟས་ཀྱི་ནུས་པ་ད་ཅིག་ཁ་བ་མངར་བ་ལྕི་བ་བསིལ་བ་རྟུལ་བ། འོ་དེ་ཚོའི་རིགས་དེ་ཚོ་རྒྱུན་དུ་བསྟེན་ཡག་དེ་ཚོ་སྙོམས་པོ་ཅིག་བསྟེན་དགོས་ཡག་ཅིག་ཚད་ལས་བརྒལ་བ་མ་ཡིན་པ། ཨ་ནི་དུས་ཀྱི་ཕྱོགས་ནས་ཡིན་ནའི་འོ་ཉུང་ཉུང་ཟ་དགོས་ཡག་ཨ་ནི་ད་གསལ་པོ་ཞེ་པོ་ཅིག་ང་ཚོ་འདི་གསུངས་བསྡད་འདུག་རླན་སྟེང་ཉལ་དང་ཆུ་ཤུར་གོས་སྲབ་འཁྱག་རླན་སྟེང་ཟེར་དུས་ཙམ་ནས་ག་འདྲ་ཅིག་ལ་གོ་དགོས་པ་རེད། འོ་ད་སྤང་། རྩྭ། ཞ་ལ། ད་ཅིག་རྡོ། དེ་ཚོའི་སྒང་ལ་རྒྱུན་རིང་པོ་བསྡད་པ། འོ་ད་དེ་རིང་ཆུ་ཚོད་1་བསྡད་པ་ལ་གང་ཡོད་མ་རེད། དེ་རིང་གི་ཆུ་ཚོད་1་དེ་སང་ཉིན་ཆུ་ཚོད་1་བསྡད། གནངས་ཉིན་ཆུ་ཚོད་1་བསྡད། ཉི་མ་ཉི་མ་ཉི་མ་ལ་མང་རུ་མང་རུ་ན་ཁྱེད་རང་གི་གཟུགས་པོའི་ནང་གི་ལུས་སྨད་ཀྱི་དྲོད་ཀྱི་ནུས་པ། མེ་རླུང་གི་ཁམས་དེ་ཉམས་ཉམས་ཉམས། སྐྱོ་རུ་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 འགྲོ་བ་རེད། ཁྱེད་རང་གིས་ཉི་མ་གཅིག་ཡི་གེ་གཅིག་ཟིན། ཉི་མ་གཅིག་གཅིག་ཟིན། ཉི་མ་གཅིག་ཟིན། ནམ་ཞིག་ཁྱེད་རང་གིས་དེབ་དེ་ཚང་མ་ཟིན་ཐུབ་ཀྱི་འདུག་དེའི་ནང་བཞིན་གྱི་ཁྱེད་རང་གིས་ཉི་མ་གཅིག་ས་ལ་སྣང་མེད་བྱས་ནས་བསྡད། ཉི་མ་གཉིས་ས་ལ་སྣང་མེད་བསྡད། ཉི་མ་གཉིས་རླུང་འཁོར་བ་ལ་བསྡད། ཉི་མ་གསུམ་རླུང་འཁོར་བ་ལ་བསྡད། དེ་འདྲས་དེ་འདྲས་བྱས་ནས་གོམས་གཤིས་དེ་མང་རུ་མང་རུ་མང་རུ་འགྲོ་ནས་ཉི་མ་གཅིག་ཁྱེད་རང་ལ་གྲང་ཤུམ་ན་ཚ་དེ་འདྲས་ཡོང་གི་ཡོད་རེད་གསུང་གི་ཡོད་རེད། དེ་འདྲ་སོང་ཙང་ཨ་ནི། ཟས་ཀྱི་ཐོག་ནས་ཡིན་ནའི་གོང་ནས་ད་དེ་ནི་མང་པོ་ཞུ་ཤེས། ད་མང་དྲགས་པའི་སྐྱོན་མ་གཏོགས་ཉུང་དྲགས་པའི་སྐྱོན་ད་མེད། འོ་དེ་ཚོ་ཟས་སྤྱོད་བསྟེན་སྟངས་དེ་ཚོ་བསྟེན་ལུགས་དེ་ཚོ་གང་ཉུང་ཉུང་། ཨ་ནི་རྗེན་པ། སྔོ་ངད། ཨ་ཅིག་མང་པོ་སྔ་མ་མ་ཞུ་ཕྱི་མ་ཟོས་པ། འོ་དེ་ཚོའི་རིགས་དེ་ཚོ་ད་སྐབས་སྐབས་ལ་གང་ཡོད་མ་རེད། ཨ་ནི་རྒྱུན་དུ་ཅིག་མང་མ་དྲགས་པ་ཅིག་གཟབ་གཟབ་ཅིག་བྱེད་དགོས་ཡ་དེ་གལ་ཆེན་པོ་ཞིག་བརྒྱ་ཆ་100་ནས་ཨ་ནི་བརྒྱ་ཆ་100་100་འགྲོ་ཐུབ་ཡ་དཀའ་ལས་ཁག་པོ་རེད། བརྒྱ་ཆ་100་ནས་བརྒྱ་ཆ་95་ཙམ་ཅིག་གཟབ་གཟབ་དེ་འདྲའི་ཅིག་བྱེད་ཐུབ་པ་ཡིན་ན་གྲང་བའི་ན་ཚ་ཟེར་དེ་ཕལ་ཆེར་ཕལ་ཆེར་ད་མི་ཡོང་བ་ལྟ་བུ་ཞིག་ཞུ་ཐུབ་ཀྱི་རེད། ད་ཅིག་སྔར་སྐྱེས་པའི་སྐབས་སུ་ལྷན་སྐྱེས་ཀྱི་གྲང་བ་གི་ན་ཚ་དེ་འདྲ་ཡོད་པ་ཡིན་ན་ཨ་ནི་དེ་འདྲ་ཡིན་ན་གནས་ཚུལ་ཁག་ཁག་རེད་མ་གཏོགས་ཕྱིས་སུ་ཨ་ནི་ང་རང་ཚོ་ཡིན་ན་དེ་རེད་པ། ནད་དེ་ལ་དབྱེ་བ་མང་པོ་བཤད་ནས་ཚེ་འདི་གི་འོ་འདི་གི་ནད། ཅིག་སོ་སོ་གི་ཟས་སྤྱོད་དང་སྤྱོད་ལམ་མ་འགྲིག་པའི་དབང་གིས་ཚེ་འདིའི་ཉེས་པ་ལས་བྱུང་བའི་ནད་དེ་རིགས་དེ་བཀག་ཐུབ་ཀྱི་རེད། ཚེ་འདིའི་ཉེས་པ་ལས་བྱུང་བའི་ནད་དང་ཨ་ནི་སྐྱེ་བ་སྔོན་མའི་ནད་བཤད་བཞག་འོ་ར། འོ་འདིར་སོང་ཙང་ཨ་ནི་རྣམ་པ་ཚོས་གོང་གི་དེ་ནས་མ་ཟས་སྤྱོད་སྤང་བླང་ད་བྱེད་དགོས་ཡ་དེ་ཚོ་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། ཨ་ནི་ད་ག་ནང་བཞིན་གྱི་ད་ང་ཚོ་མང་པོ་ཅིག་སློབ་སྦྱོང་བྱེད་མཁན་མང་པོ་ཅིག་རབ་ཏུ་བྱུང་བ་མང་པོ་ཅིག་བཞུགས་བསྡད་དུས་ད་ནི་རྒྱུན་རིང་པོ་ཞེ་པོ་ཅིག་བཞུགས་བསྡད་ཡོད་རེད། དེ་ཚོས་མང་པོ་ཅིག་གནོད་ཡོང་གི་ཡོད་རེད། ཆུ་ཚོད་1་ནང་ལོགས་ལ་ཐེངས་གཉིས་ཆུ་ཚོད་ཕྱེད་ཀ་ཕྱེད་ཀ་དེ་ལ་སྐར་མ་ཡར་ཐེངས་རེ་རེ་ལངས་ནས་ཕར་ཚུར་གཟུགས་པོ་དེ་བསྲངས་བྱས་སོང་ན་རྩ་རླུང་གི་རྒྱུ་བ་སྙོམས་འགྲོ་གི་རེད། ཨ་ནི་རུས་པའི་སྒྲོམ་སྦྱོར་བ་རུས་སྒྲོམ་ཅིག་རུས་སྒྲོམ་འདི་གི་བདེ་ཐང་དེ་ཚོ་ལ་ཁྱད་པར་ཞེ་པོ་འགྲོ་གི་རེད། འོ་དེ་ཚོ་གནད་འགག་ཆེན་པོ་ཞེ་པོ་ཅིག་རེད། དེ་ཡིན་དུས་ཙང་ནས་གྲང་ཤུམ་ན་ཚ་འདིའི་ནང་ལོགས་ལ་ཨ་ནི་རྩ་དཀར་གྱི་ན་ཚ་འདི་ཡང་ཚུད་ཡོང་གི་ཡོད་རེད། བད་ཀན་གྱི་ན་ཚ་འདིའི་ནང་ལོགས་ལ་བད་ཀན་གྲང་བའི་ན་ཚ་འདིའི་ནང་ལོགས་ལ་དེ་ནས་མ་ད་ཅིག་ལུས་སྨད་ལ་ཡོང་བསྡད་ཡ་གི་ན་ཚ་མང་པོ་ཞེ་པོ་ཅིག་ཡོད་རེད། ད་དེ་ཚོ་རེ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 ་བྱས་ནས་ལབ་ཡ། མཁལ་མ་ལ་ན་ཚ་གྲང་ཤུམ་ན་ཚ་མང་ང་ཡོང་བསྡད་ཀྱི་ཡོད་རེད། ཨ་ནི་རྐང་པ་ལ་མང་པོ་ཡོང་གི་ཡོད་རེད། ཨ་ནི་ཕོ་མོ་གཉིས་ཀྱི་མཚན་མ་ལ་མང་པོ་ཡོང་གི་ཡོད་རེད། འོ་ད་དེ་འདྲའི་གི་རིགས་མང་པོ་ཞེ་པོ་ཅིག་ཡོད། དེ་ཚོ་ཚང་མ་འདི་དང་འདི་རེད་ཟེར་ཡ་དེ་དཀའ་ལས་ཁག་པོ་ཞེ་པོ་ཅིག་ཡོད་རེད། དེ་སོང་ཙང་ད་ལྟ་གོང་གི་བད་ཀན་གྱི་ནད་གྲང་ཤུམ་གྱི་ད་ཨ་མ་བད་ཀན་ཆགས་ཡོད་རེད། བད་ཀན་གྱི་ནད་འདི་ཡག་པོ་ཅིག་ཁྱེད་རང་གིས་དོ་སྣང་ཡག་པོ་བྱེད་ཐུབ་པ་ཡིན་ན། ཨ་ནི་གྲང་ཤུམ་ན་ཚ་ཟེར་ཡ་དེ་ཕལ་ཆེར་ཕལ་ཆེར་བརྒྱ་ཆ་99་ཙམ་ཞིག་དཀོན་པོ་རེད། འོ་དེ་འདྲ་རེད། དེ་འདྲ་སོང་ཙང་ཨ་ནི་རྣམ་པ་ཚོས་ད་ངས་འདི་ནས་མ་ཞུ་བ་ཞུ་མ་དགོས་བྱས། ཨ་ནི་རྣམ་པ་ཚོས་འདི་ནས་མ་ཅིག་དྲི་བ་དྲིས་ལན་སླེབས་པ་ཡིན་ན། ཨ་ནི་དྲི་བ་དྲིས་ལན་སུས་བཏང་ཡིན་ནའི་ངའི་མིང་འདི་སྣོན་རོགས་གནང་ཞུ། ངའི་མིང་མེད་པ་ཡིན་ན་ཨ་ནི་ང་ལན་རྒྱག་གི་མེད་ཞུ་ཡ་ཡིན། དེ་ལུགས་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་། ད་འདི་ནས་མ་མང་པོ་ཞུ་བཤད་སོང་། དགོངས་དག་ཞུ་ཡ་ཡིན། ཐུགས་རྗེ་ཆེ།